དགུ་ཡི་ཆོས་ཐམས་ཅད་དེ་ཚུལ་བཞིན་དུ་ཉམས་ལེན་བྱས་བསྡད་མཁན་ས་དགེ་བཀའ་རྙིང་ཆོས་ལུགས་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ལྔ་ད་ལྟ་ཡོད་རེད་བ། མཁའ་ལ་ཉི་མ་ཉི་ཟླ་ཤར་བ་ནང་བཞིན་བྱས་ནས་བསྡད་ཡོད་རེད་བ། གྲགས་མ་མྱོང་གྲུབ་མ་དགོས་པ་དེ་ཚོ་ཐམས་ཅད་ཚང་མ་ད་ཁོ་ལ་ཕན་ཐོགས་མེད་མཁན་ཆགས་ཚར་རེད་བ། གང་ཡིན་ཟེར་ན་ཁོ་གི་སུ་གཅིག་ལ་ཡིད་ཆེས་མེད་པ་རེད་བ། དེ་ཁོ་ལས་ངན་རང་རེད་ད། ད་ཁོ་སུ་གིས་བཤད་ཐུབ་ཀྱི་རེད། དེ་ནི་ཁོ་བཤད་མཁན་ཡོད་མ་རེད། ཆོས་ནི་ཡོད་མ་རེད། ཆོས་བརྒྱུད་ནི་ཡོད་མ་རེད། བླ་མ་ནི་ཡོད་མ་རེད། གང་ཡིན་ཟེར་ན་ཁོ་སུ་གཅིག་ལ་དད་པ་མེད་མཁན་རེད་བ། སུ་གཅིག་ལ་ཡིད་ཆེས་མེད་མཁན་རེད་བ། དེ་ལས་ངན་རང་རེད་ད་དེ། ད་ཆོས་མེད་སེམས་ཅན་སྙིང་རེ་རྗེ་སོང་། མགུར་པད་མ་འབྱུང་གནས་མིག་ཆུ་གཏོང་ཁ་བཙུམས་ནས་སྒུག་བསྡད་ཡོད་འདུག་གས། ད་དེ་དེ་སོགས་རེད། དེ་ནི་ད་ཐབས་ཤེས་ཡོད་མ་རེད། དེ་ནི། ཁོ་ལ་ཡིད་ཆེས་ཡོད་ས་གི་ཆོས་ནི་མེད་ཚར་རེད། ཆོས་བརྒྱུད་ནི་མེད་ཚར་རེད། དེ་མེད་ཚར་དུས་ཙང་ནི་བསྟན་རྒྱུ་གཅིག་གི་ཆོས་ལ་ཡིད་ཆེས་མེད་ན་ཆོས་སུ་གཅིག་གིས་ཕན་ཐོགས་གི་མ་རེད། སྟོན་པ་པོ་གི་དགེ་བའི་བཤེས་གཉེན་སུ་ལ་ཡིད་ཆེས་དད་པ་མེད་ཚར། སྟོན་པ་དགེ་བའི་བཤེས་གཉེན་སུ་གཅིག་གིས་ཁོ་ལ་ཕན་ཐོགས་གི་མ་རེད། ད་ཁོ་ཕན་ཐོགས་ཀྱི་རྒྱུ་བྲལ་ཚར་རེད། རྐྱེན་བརླག་ཚར་རེད། དེ་ལས་ངན་རང་རེད། ད་ཤ་ཚ་བཟང་ས་ཞེས་པའི་ལུང་། འོ་དེ་ལྟ་བུ་ཅན་གྱི་ཆགས་པ་ཡིན་ན་ནི་དེ་ནི་དལ་འབྱོར་18་ཚང་དུ་ཡོད་ན་ཅི་ཕན་ཏེ་དམ་པའི་ཆོས་སྒོ་འགྲོ་གི་མ་རེད་གསུངས་རེད། ད་དེ་མ་ཟད་པ་གི་ཡང་འཕྲལ་རྐྱེན་རྣམ་པ་ལྔ་པ་དེ་ནི་མི་དགེ་སྡིག་སྤྱོད་གསུངས་རེད། ད་མི་ཁ་ཤས་ཅན་གྱི་ཡོད་རེད། རྔན་པའི་བུ་ནི་རྔན་པ། མགར་རའི་བུ་ནི་མགར་ར་ཟེར་མཁན་ཅིག་ཡོད་རེད་བ་ཡ། དེ་ནི་ཕ་མགར་ར་ཡིན་ན་བུ་དེ་ཁོ་མགར་ར་བཟོ་གི་རེད། ཕ་བདུད་ཀྱི་ཅིག་ཡིན་ན་བུ་དེ་ཁོ་བདུད་ཀྱི་བཟོ་གི་རེད། དེ་ནི་ཕ་ཤོ་མཁན་ཡིན་ན་བུ་ཁོ་ཤོ་བ་ཟེར་འགྲོ་སྟངས་ཤིག་གི་རེད། ད་ཀྱེ་རྔན་པའི་བུ་གི་རྔན་པ་རེད། དེ་ལྟ་བུ་ཅན་གྱི་རིགས་ཅན་དེ་བཤད་སོང་བ་ཡིན་ན་ནི། དེ་ནི་ཕ་རྒྱུད་བུ་སྲས་ཐམས་ཅད་ཚང་མ་ཐམས་ཅད་སྡིག་པ་ཁོ་ན་མ་གཏོགས་བྱེད་རྒྱུ་མེད་མཁན་གྱི་མཐར་ཐུག་པ་དེ་འདྲའི་ཅིག་གི་རིགས་ཅན་དེ་ཁོ་བཤད་ཚར་དུས་ནི། དེ་ཅི་ཕ་གི་བཀའ་དེ་བུ་གིས་མ་ཉན་རང་ཉན་རེད། དེ་ཅི་ཚེ་རབས་སྔ་མ་ནས་དེ་ལ་གང་གསུངས་པའི་བག་ཆགས་ལ་བརྟེན་ནས་དེ་ནི་བསད་རིང་གཏུབ་རིང་ཟེར་དུས་གང་ན་བསད་ཐབས་ལ་དེ་མཁས་ཆེ་གི་རེད། དཔའ་བློ་ཁོག་དེ་དུས་ཆེ་ཆེ་གི་རེད། དེ་ནི། འོ་དེ་ལྟ་བུ་ཅན་གྱི་དུས་སྡིག་སྤྱོད་ཁོ་ན་ལ་དགའ་ལྡན་གྱི་དེ་སོགས་ཐམས་ཅད་དམ་པའི་ཆོས་ཕྱོགས་ལ་འགྲོ་གི་མ་རེད་གསུངས་རེད། ཆོས་ལ་སེམས་པ་བྲལ་གསུངས་རེད། དམ་པའི་ཆོས་ལ་ད་སེམས་པ་བྲལ་བ། དད་པ་མེད་པའི་གང་ཟག་ཟེར་མཁན་དེ་ད་དེ་ཧ་ལམ་གཅིག་པ་རེད། ཆོས་ལ་སེམས་པ་བྲལ་གསུངས་ཏེ་ཆོས་སེམས་རྩ་ནས་མེད་མཁན། སྙིང་རུས་རྩ་ནས་མེད་པ། དམ་པའི་ཆོས་སྒྲུབ་དགོས་ཀྱི་མ་རེད། ཉན་དགོས་ཀྱི་མ་རེད། ཞུ་དགོས་ཀྱི་མ་རེད་ཟེར་གྱི་ནི། ད་སེམས་པ་བཟང་པོ་འདི་ལ་རག་ལས་རེད་ཟེར་དེ་འདྲ་དཔེ་མང་པོ་ཡོད་རེད། ད་དངོས་གནས་རེད། ང་རང་ཚོ་ངས་དཔེ་མང་པོ་གོ་མྱོང་། ད་ལྟ་རྣ་ཤོག་ནང་ལ་ཞེ་དྲག་བསྡད་ཀྱི་འདུག་ངས་དེ་ཚོ་ཤ་ཚ་དྲན་གྱི་ཡོད། ང་རང་ཞེ་པོ་ཅིག་ཡིན་ཟེར་བའི་སྐད་ཆ་དང་མ་རེད་ད། དེ་ཚོ་ཐད་ནས་ད་ང་རང་ཡང་དྲག་ཡ་རེད་ཤག་དངོས་གནས་ལ་ཡིན། ཁ་ཤས་དེ་འདྲ་ཡོད་རེད། ཆོས་ཀྱི་ཞུ་ཡ་འདྲ་དབང་ཞུ་ཡ་འདྲ་དགོས་མ་རེད། ཁ་རེ་སེམས་རེད་ཟེར་གི་རེད། ཞུ་བཅུག་གི་མ་རེད། དེ་ག་ཚོད་སེམས་བཟང་པོ་ཅིག་ཡིན་ན་ནི་སྤྲུལ་སྐུ་ཤཱཀྱ་ཐུབ་པ་དང་མགུར་པད་མ་འབྱུང་གནས་དེ་ཚོ་ཐམས་ཅད་སེམས་བཟང་གི་མ་འདང་པ་ཡིན་ན། ག་རེ་བྱས་ནས་སྒོམ་རྒྱག་ཆོས་སྒྲུབ་བསྡད་ཡིན་ན། ཆོས་ག་རེ་བྱས་ནས་བསྟན་བསྡད་ཡིན་ན། དེ་ཚོ་ཟེར་བསྡད་མཁན་ཐམས་ཅད་དེ་སྤྲུལ་སྐུ་པད་མ་འབྱུང་གནས་དང་སྤྲུལ་སྐུ་ཤཱཀྱ་ཐུབ་པ་ཐམས་ཅད་ལས་ལྷག་ཙམ་ཅིག་སེམས་བཟང་ཅན་གྱི་ཨེ་ཡིན་ན། དེ་ནི། དེ་འདྲ་བོ་ཡོད་རེད། དེ་འདྲ་བོ་ཆོས་ཀྱི་དེ་སྒྲུབ་མི་བཅུག་པ་སེམས་བཟང་བྱེད་དགོས་རེད་ཟེར་ཁང་བྱས་ནས་མི་རིགས་སར་རིགས་ས་དེ་ནས་ནི་ད་ལུས་འདི་ལུས་ངག་གཉིས་འདི་རིགས་ཀྱི་དེ་ནི་མི་དགེ་བ་ཁོ་ན་བཤད་ཀྱི་རེད། སུ་གཅིག་གིས་མི་མཐོང་པ་ཅིག་སེམས་དེ་ཡིན་ཚུལ་ཡིན་སྣང་ཤར་དུས་དེ་སེམས་བཟང་པོ་ཅིག་མི་མཐོང་ས་ལྟ་ན་ཡོད་ཡོད་མདོག་མདོག་འདྲ་བོ་བྱེད་ཀྱི་ནི། འོ་དེ་འདྲ་བྱེད་བསྡད་པའི་དོན་གྱི་ཐོག་ནས་ནི་ཅིག་ཅིག་ཆོས་ལ་སེམས་པ་རྩ་ནས་མེད་ཚར་དུས་གང་ནི་ལུས་ངག་གི་རྟགས་དེ་ལ་བརྟེན་ནས་སེམས་ཀྱི་སྣང་དུ་མི་རུང་སྤོབས་པའི་རྒྱུར་འགྱུར་གསུངས་ནས་ཟླ་བ་གྲགས་པས་གསུངས་པ་རེད་བ། སེམས་སྣང་དུ་མི་རུང་བ་ཐམས་ཅད་དེ་ཁོ་ལ་ཀུན་རྟོག་བསམ་མནོ་ག་རེ་ཡོད་པ་དེ་ལུས་ངག་གི་རྟགས་ལ་བརྟེན་ནས་དཔོག་ཐུབ་ཀྱི་རེད་ཟེར་ནས་དེ་གསལ་པོ་གསུངས་བཞག་པ་དེ་རེད། འོ་དེ་ཡིན་དུས་དེ་ལྟ་བུའི་ཆོས་སེམས་མེད་པའི་གང་ཟག་གསུངས་རེད། ཡང་སྡོམ་དང་དམ་ཚིག་འཆལ་བ་དང་གསུངས་རེད། ཁ་ཤས་ཡང་ཅིག་ད་ཡང་བོད་པ་ཚང་ལ་ལོ་རྒྱུས་དཔེ་མང་པོ་ཡོད་རེད། ད་འདི་ང་ལ་སྤུ་གུ་བུ་གཅིག་བཤད་སོང་ཟེར་ནས་ཡིན་གཅིག་མིན་གཅིག་ཕ་མེས་ཀྱི་བཙན་པོ་དབང་ཡོད་ཀྱི་ཐོག་ནས་ཆོས་སྒོ་ལ་ཞུགས་བཅུག་མཁན། བཀའ་གདམས་པ་ཞུ་བཅུག་ཁྱོད་གྲྭ་པ་བྱེད་དགོས་ཀྱི་རེད། ཁྱོད་ཨ་ནེ་བྱེད་དགོས་ཀྱི་རེད་ཟེར་ནས། བཀའ་གདམས་པ་གསུང་མཁན་དང་ལེན་མཁན་དེ་བུ་རྒྱུད་ཁོ་རང་རེད་ཟེར། ཕ་མས་བཀའ་གདམས་པ་ལེན་གྱི་མ་རེད། གསུང་གི་མ་རེད། གསུང་པ་པོ་དེ་བུ་རྒྱུད་རེད། བུ་རྒྱུད་ལ་དབང་ཆ་ཡོད་མ་རེད། གདམས་པ་ལེན་འདོད་ཀྱི་བསམ་མནོ་ཡོད་མ་རེད། ཁ་ཤས་ལེན་འདོད་བསམ་མནོ་ཡོད་ཁམས་བྱས་ནས་ཡང་དེ་ནས་ཡང་ཅིག་ཆོས་སྒོ་ལ་ཞུགས་འགྲོ་མཁན་དེ་འདྲ་ཡོད་རེད། གདམས་པ་ལེན། དམ་ཚིག་དང་གདམས་པ་ལེན་གསུངས་རེད། ཕྱི་སོ་སོར་ཐར་པའི་སྡོམ་པ་དང་བྱང་ཆུབ་སེམས་ཀྱི་སྡོམ་པ་ལྟ་བུ་དེ་སོགས་ཐམས་ཅད་ཕ་མའི་བཙན་ཤེད་ལ་ལེན་བཅུག་དེ་ཁྱེད་ཀྱི་སྤུ་གུ་ཆུང་ཆུང་ག་དེ་དང་ཕོ་མོ་ཆུང་ཆུང་ག་རེ་ཡིན་ན་ཡང་སོ་སོ་གི་དབང་པོ་གི་རྩ་ཡོངས་སུ་མ་རྫོགས་པའི་དུས་སྐབས་ནས་སུ་ལ་ཡིན་ནའང་ཅིག་ཡར་ཁྲི་མགོ་ལ་བཞག་བྱས་ནས་དེ་གར་ཟེར་གི་ཕྱག་རྐྱང་རྐྱང་ཚ་སྐྱབས་སུ་མཆི། སངས་རྒྱས་དངོས་པོ་རེད་ཟེར། དེ་ཁོ་གི་དབང་པོ་འདྲ་པོ་ཡ་ན་ཚ་འདྲ་མི་འདྲ་ཞིག་ཐུག་འོང་པའི་དུས་སྐབས་ན་དེ་ནས་སྐུར་འདེབས་ལོག་ལྟ་དམ་ཉམས། དེ་ཆག་ཉམས་རྐྱང་རྐྱང་བསགས་ཏེ་དེ་ནས་སྨྲ་ཤ་སྨད་སྐད་རྐྱང་རྐྱང་བྱས་ནས་དེ་དེ་འདྲ་བྱེད་མཁན་གྱི་ལུགས་སྲོལ་ད་ཡི་ད་ར་ད་གི་ཡོད་རེད་བ། ང་རང་ཚོ་གི་ནང་ལུགས་སྲོལ་དཔེ་མ་སྲིད་མང་པོ་རེད། བོད་པ་ཚང་། དེ་ན་ཐམས་ཅད་སངས་རྒྱས་ཀྱི་མདོ་སྡེ་འདུལ་བ་དང་མཐུན་པ་མ་རེད། སངས་རྒྱས་ཀྱི་འདུལ་བ་ནང་ན་ཁྱོད་རབ་ཏུ་བྱུང་དང་མི་བྱུང་ཆོས་སྒོར་ཞུགས་དང་མི་ཞུགས་ཟེར་ཡ་དེ་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཏེ་ཚུལ་ཁྲིམས་ཡང་དག་པར་བླངས་སོང་། ཚུལ་ཁྲིམས་ཐམས་ཅད་ཀྱི་ངོ་བོ་དེ་ངེས་འབྱུང་གི་བསམ་པ་རེད་གསུངས། འོ་དེ་འདྲའི་གསུངས་རེད། ངེས་འབྱུང་ཟེར་མཁན་དེ་རྩ་སྤུ་གུ་བྱིས་པ་གི་སྐད་ཧ་གོ་རེད། ཕ་མ་ངོ་ཤེས་ཙང་དེ་ཁོ་རང་ཁ་ལ་ཟ་རྒྱུ་ཟ་ཤེས་མི་ཤེས། རྒྱབ་གན་རྒྱུ་དེ་གན་ཤེས་མི་ཤེས་ཙང་དེ་ཕ་མས་དབང་ག་བྱས་ནས་ཆོས་སྒོར་བཙོས་ཚར་རེད། དེ་ཀྱི་ལམ་འགྲོ་འདྲ་རྒྱུག་ན་དེ་འདྲའི་དེ་འདྲའི་གཅིག་གི་ནང་ལོགས་ལ་ད་ཅིག་སྡུག་ཏུ་བ་དེ་ཡ། སྡུག་ཏུ་བ་དེ་རྒྱ་མཚན་སོང་ཡ་ལེ་ཡོ་ལེ་མི་སེ་ཟེར་ཟེར་ཡ་ལེ་ཡོ་ལེ་མི་སེ་ཟེར་འགྲོ་རྒྱུ་མ་གཏོགས་ཅི་བུ་ཅི་ཤི་མ་ས་གོང་དུ་ངེས་འབྱུང་གི་ཚུལ་ཁྲིམས་རྣམ་པར་དག་པ་དེ་ནི་སེམས་ནང་ལ་བཤད་རྒྱུ་དེ་ནི་ད་བཤད་པའི་དུས་སྐབས་བྱུང་ན་ཅི་ཤེས་མི་བྱུང་ན་ཅི་ཤེས་དེ་འདྲའི་འདྲ་བོ་དང་བཅས། གལ་ཏེ་ཅིག་ཆོས་སྒོ་དམ་ཚིག་ཏུ་ཞུགས་ནས་གདམས་པ་འདི་འབོག་ཚར་དུས་རྗེས་སུ། དེ་ནས་རང་གི་དབང་པོ་མི་གང་བྱེད་བྱེད་ཐམས་ཅད་བྱེད་ཐུབ་བྱེད་མོས་པའི་དུས་ཚོད་དེར་དེ་ནས་ཅིག་བཀའ་དབང་གར་སུ་ཚེ་བྱོས་གི་མ་རེད་བ། རང་རང་སོ་སོས་ག་རེ་འདོད་པ་དེ་བཟོ་གི་རེད་བ། དེ་ནས་ཅིག་གནས་ལུགས་ཀྱི་ལུང་པ་གང་གྲྭ་ལུགས་ཀྱི་ལུང་པ་གང་དེ་བོས་འགྲོ་གི་རེད། དེ་ཕར་བོས་ཚར་དུས་གང་ན་དེ་ནས་རྨ་ཁ་སྨན་དཔྱད་བྱེད་གི་རེད་ཅེས། བཀའ་ལོག་རྡོ་ལྐུགས་སེ་ཟེར་གྱི་ནས། འོ་དེ་ནང་གི་ཅིག་གིས་ཅིག་གྲྭ་ལོག་གྲྭ་པའི་རྟགས་འདོད་རེད་ཟེར་གི་རེད། ཆོས་ལོག་ཆོས་ཀྱི་ཤེས། ད་དེ་སོགས་ཐམས་ཅད་ཅིག་གར་ཟེར་གི་རེད། དབང་ཆ་མེད་མཁན་གི་རེད་དེ་རེད་ད། དབང་ཆ་མེད་མཁན་རེད་ལ་དེ་འདྲའི་ཞིག་རེད། དབང་ཆ་ཡོད་མཁན་ཐམས་ཅད་ཡིན་ན་ད་བཀའ་བརྒྱུད་དང་གདུང་བརྒྱུད་ཡིན་ཟེར་གྱི་ནི་ད་ཡ་སེམས་ཀྱི་ཐོག་ལ་བཞག་དེ་ནི་ཡང་ག་རེ་མི་དགོས་ག་རེ་བྱས་བསྡད་ན་ད་ཅིག་ཁོ་སངས་རྒྱས་རེད་ཟེར་དགོས་རེད་མ་གཏོགས་མ་ཟེར་ན་ཆོག་མ་རེད། དེ་ནི། དེ་ཁྱོད་སངས་རྒྱས་སངས་རྒྱས་མ་རེད་སྤྱོད་པ་མ་རེད། ད་ནི་བསྟན་པ་དམ་པའི་ཆོས་ལ་ཕན་གྱི་མི་འདུག་བསྟན་པ་དམ་པའི་ཆོས་ཟེར་གི་འདུག་ལམ་དང་རྟོགས་པའི་བདག་ཉིད་གཉིས་མ་གཏོགས་ནི་ཡོད་མ་རེད། དེ་མེད་པ་ནི་སངས་རྒྱས་གཉིས་པ་དབྱིན་གཉིས་ཀྱི་ལོ་རབས་2000་སྔོན་ནས་ཐག་བཅད་ཚར་རྒྱུ་རེད། ཐིག་བཙུགས་ཚར་རྒྱུ་རེད། ད་ལྟའི་ལམ་དང་རྟོགས་པའི་བསྟན་པ་འཛིན་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་ཟེར་ན་ལམ་གྱི་བསྟན་པ་སྤེལ་དགོས་ན་ནི་ཚིག་ཤོ་ལོ་ཀ་གཅིག་གི་དོན་དག་ནི་བཤད་ཤེས་ཀྱི་མ་རེད། དེ་འཆད་ཉན་གཉིས་ཀྱི་བསྟན་པ་ག་འདྲས་སྤེལ་དགོས་རེད། རྟོགས་པའི་བསྟན་པ་རང་རྒྱུད་ལ་ཡོད་ཟེར་ན་བསླབ་པ་གསུམ་པོ་གང་གི་ཡང་དེ་ནི་ཉམས་ལེན་ནི་ཡོད་མ་རེད། དེ་མི་འདུག་ཟེར་ན་ནི་མི་འདུག་ཟེར་མཁན་ཁོ་རང་གི་ནོར་འཁྲུལ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཀྱི་དབང་ཡོད་བླ་མ་བཀའ་ལོག་ན་ནི་བཀའ་བརྒྱུད་དང་གདུང་བརྒྱུད་ཟེར་ནས་ད་རུང་སངས་རྒྱས་རེད་ཟེར་འབོད་དགོས་རེད། ཕྱག་ཕུལ་དགོས་རེད་མ་གཏོགས་མ་ཕུལ་ན་ཆོག་མ་རེད། དབང་མེད་བླ་མ་བཀའ་ལོག་ན་དེ་འདྲ་རེད། བཀའ་ལོག་རེད། ལྐུགས་སེ་རེད་ཟེར་གི་རེད། གྲྭ་ལོག་གྲྭ་པའི་རྟགས་འདོད་རེད་ཟེར་གི་རེད། འོ་ཡ་བཀའ་ཆོས་ལོག་ཆོས་ཀྱི་གཤེད་མ་རེད་ཟེར་གི་རེད། དེ་ནི་མཐོ་ས་ཞེ་ས་འོ་དེ་འདྲ་རེད། དེ་འདྲ་པོ་ཞིག་སོང་དུས་ནང་པའི་གདམས་པ་ནི་ལེན་ཚར་བའི་རྗེས་སུ་ནི་གསུང་མ་གསུངས་ནས་དེ་ནི་ཉམས་བཅོས་ཤོག་གསུང་རྒྱུ་གདམས། གྲྭ་ལོག་དང་གནས་ལུགས་ཟེར་འདུག་ཅིང་དེ་རེད། འདི་དགེ་ཚུལ་སློང་གི་གདམས་པ་ལོག་གསུང་གི་དེ་སོགས་ཐམས་ཅད་ད་རིགས་ཅན་བློ་ཡིས་མི་ཤོང་པ་རེད་ཚར་བ་རེད་གསུངས་པ་རེད། དམ་པའི་ཆོས་ཀྱི་སྣོད་དུ་ས་སྡེ་ཚོགས་འདུ་ནི་མ་གསུངས་པ་རེད། ཁྱད་པར་དུ་ཡང་གདམས་པ་གསུམ་གྱི་ནང་ཚན་ནི་ད་གསང་བ་ཟབ་མོའི་གི་གདམས་པ་ངོ་མ་དེ་ད་ཡོད་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་འབྲས་བུ་ཐོབ་བྱེད། མེད་ན་ངན་སོང་དམྱལ་བའི་གི་གཏིང་རྡོ་མ་གཏོགས་ཀྱི་འགྲོ་ས་རྡོ་རྗེ་དམྱལ་བ་མ་གཏོགས་མེད་ཡང་མཁན་དེ་ད་དེ་སུ་རེད། སྦྲུལ་སྨྱུག་དོང་ནང་ལ་བཅུག་ཚར་བ་དེ་ཡར་འགྲོ་ས་གི་གནས་གཅིག་དང་མར་འགྲོ་ས་གི་ཁང་གཅིག་སྨྱུག་དེ་ལ་ཁང་གཉིས་མ་གཏོགས་མེད་པ་ནང་བཞིན་བཤད་དེ་ནི། དེ་རང་རང་སོ་སོ་དམ་ཚིག་གི་སྒོ་ལ་འཇུག་སྟེ་དབང་བཞི་ཡོངས་སུ་ལེན་གྱི་ཡོད་རེད། བླ་མ་བསྟེན་གྱི་ཡོད་རེད། དབང་བཞི་ཡོངས་སུ་མ་ཞུས་པའི་སྔ་རོལ་བླ་མ་དང་དམ་ཚིག་གཉིས་ཀྱི་འབྲེལ་བ་སྔ་ནས་མ་བཞག་པའི་སྔོན་དུ་བླ་མ་ལ་བརྟག་དཔྱད་བྱེད་ཀྱི་མ་རེད། ག་ཤེད་ལ་དབང་འདི་འདུག་ཟེར་དུས་ར་གི་ཚྭ་འཐུང་བ་དང་གཅིག་པ་རེད་རྒྱུག་གི་རེད། དབང་བཞི་ཡོངས་སུ་ལེན་ཚར་གདམས་པ་དམ་ཚིག་གི་འབྲེལ་བ་ཡོངས་སུ་ཐོབ་ཚར་བའི་རྗེས་སུ་དེ་ནས་བླ་མ་ལ་བཤད་པ་བགྱིས་ནས་ཞེས་བཤད་དགོས་ཤིང་དེ་ནས་བཤད་སྐུ་ཆུང་ཆུང་ཞིག་དེའི་སྟེང་དུ་དམ་ཚིག་ཐམས་ཅད་དེ་འགལ། དམ་ཚིག་ཐམས་ཅད་ནི་འགལ་ནས་བཟུང་སྟེ་མ་གི་རྡོ་རྗེ་དམྱལ་བ་མ་གཏོགས་འགྲོ་ས་མེད་མཁན། དམ་ཚིག་དེ་དང་མ་འགལ་ན་ཡ་གི་ཐར་པ་བྱང་ཆུབ་གནས་མ་གཏོགས་འགྲོ་ས་ལམ་འགག་གཉིས་མ་གཏོགས་ཡ་གི་ལམ་འགག་དང་མ་གི་ལམ་འགག་ལམ་འགག་གཉིས་མ་གཏོགས་མེད་པའི་གི་སྦུག་ཏུ་ན་འཛིན་འགྲོ་མཁན་རང་རང་སོ་སོ་རེད། དེ་ནི་སྐྱེ་འཛིན་དུ་ཞིག་ཁ་མཐོ་ཀོ་རྡོ་རྗེ་དམྱལ་བ་མཐོ་བོས་འགྲོ་གི་རེད། དེ་འདྲ་པོ་བྱེད་མཁན་ཐམས་ཅད་དེ་ལ་དམ་ཚིག་འཆལ་བ་གསུངས་ཏེ་འོ་དེ་འདྲ་ལྟ་བུ་ཡིན་སོང་ན་ཡང་དལ་འབྱོར་18་ཚང་བ་ཙམ་གྱིས་ཕན་ཐོགས་གི་མ་རེད། ངན་སོང་གནས་མ་གཏོགས་དེའི་ནང་རྡོ་རྗེ་དམྱལ་བ་མ་གཏོགས་འགྲོ་ས་མེད་མཁན་དེ་ཡིན་དུས་ཧ་ལས་པའི་གི་གཟབ་རྒྱུ་གལ་ཆེན་པོ་ཅན་གྱི་རེད་གསུངས་རེད། ཤེས་པར་བྱ་བ་སྟེ། དེ་ནི་རིགས་ཆད་བློ་ཡིས་མི་ཤོང་པ་རྣམ་པ་བརྒྱད་ཀྱིས་གསུངས་པ་བཞིན་གསུངས་པ་རེད། ཅེས་གསུངས་པ་བཞིན་དང་པོ་ཁྲ་ཆུང་ཅན་གྱིས་མི་ཤོང་པ་རྣམ་པ་བརྒྱད་ནས་བཟུང་ད་དཔལ་སྤྲུལ་ཙོང་ཁའི་གནས་མ་ལ་ཡང་ཚིག་འགྲེལ་རྒྱག་གི་འདུག་དགྲ་ལ་ཞེ་སྡང་དང་གཉེན་ལ་ཆགས་སེམས་ལ་སོགས་པ་ལ་ཤེས་པ་ལ་སོགས་པའི་དུག་ལྔ་ཉོན་མོངས་པ་ཤིན་ཏུ་རགས་པའི་གི་རིགས་ཅན་རྣམས་ནི་ཆོས་ཡང་དག་པ་ཞིག་ནི་སྒྲུབ་འདོད་ཀྱི་བློ་རེ་འགའ་ཙམ་ནི་སྐྱེས་ཀྱང་རང་རྒྱུད་ཀྱི་དུག་ལྔ་དབང་ཆེ་བས་ནི་ཕར་ཆད་པའི་གི་ཕར་ཆད་དེ་བས་དབང་དུ་སོང་སྟེ་ཆོས་ཡང་དག་པ་མི་འགྲུབ་གསུངས་རེད། ད་སུ་དབང་ཆེ་གི་རེད། ཡར་སྒྲུབ་དགོས་རྒྱུ་ཅན་གྱི་བླ་མ་དགེ་བའི་བཤེས་གཉེན་ལ་བརྟེན་པའི་དམ་པའི་ཆོས་དེ་སྒྲུབ་དགོས་ཀྱི་རེད། མ་འདོད་ཆགས་ཞེ་སྡང་གཏི་མུག་དུག་ལྔ་ལ་བརྟེན་པའི་གི་སྡིག་པ་འཁོར་གསུམ་འཁོར་བའི་ལས་དེ་སྒྲུབ་དགོས་ཀྱི་རེད། ད་དེ་གི་གང་ཟག་དེ་སུ་དབང་ཆ་ཆེ་འགྲོ་གི། ཡ་གི་དགེ་བའི་བཤེས་གཉེན་དེ་དབང་ཆ་ཆེ་གི་རེད་དོ། ཁོ་ལ་དབང་ཁོའི་རྒྱུད་ལ་ཡོད་པའི་གི་ཁོའི་དགེ་རྒན་དུག་ལྔ་པོ་དེ་དབང་ཆ་ཆེ་གི་རེད། བལྟས་ན། ད་ ཉོན་མོངས་ཤུགས་དྲག་པའི་གང་ཟག་ཐམས་ཅད་ནི་ཉོན་མོངས་དབང་ཆེ་གི་རེད། ད་བླ་མ་དགོན་པ་མཚམས་ན་མཚམས་དམ་ཚིག་ཉམས་ན་ཉམས་གཡུག་ཤོག་ཟེར་གྱི་ནི། ང་རང་རྒྱུག་རྒྱུ་དེ་འདོད་ཆགས་ཀྱི་རྗེས་སུ་རྒྱུག་ཞེ་སྡང་གི་རྗེས་སུ་ཁ་མཐོ་ཞིང་མགོ་མཐོ་ཞིང་དེ་བུད་འགྲོ་གི་རེད། ཆོས་སྡེ་ཐམས་ཅད་གཡུག་དགེ་བའི་བཀའ་དང་གདམས་པ་དམ་ཚིག་ཡོངས་སུ་རྫོགས་པ་ཐམས་ཅད་རྗེས་གཡུག་ཞིག་འདོད་ཆགས་ཀྱི་རྗེས་རྒྱུག་ཞིག་བུད་འགྲོ་གི་རེད། ཞེ་སྡང་གི་རྗེས་རྒྱུག་ཞིག་བུད་འགྲོ་གི་རེད། གཏི་མུག་གི་རྗེས་རྒྱུག་ཞིག་ཕྲག་དོག་གི་རྗེས་རྒྱུག་ཞིག་དེ་བུད་འགྲོ་གི་རེད། དེ་འདྲའི་འགྲོ་མཁན་ཐམས་ཅད་དེ་ལ་ད་དམ་པའི་ཆོས་ཀྱི་ད་འགྲུབ་པའི་སྐལ་བ་དང་བྲལ་ཚར་བ་ཅིག་ལན་ངེས་རེད་ཚར་རེད་གསུངས་རེད། ཡང་དག་པ་མི་འགྲུབ། དེའི་ནང་གི་ཤིན་ཏུ་བླུན་པའི་གི་རིགས་ཅན་ཁ་ཤས་ནི་གསུངས་རེད། ཧ་ལས་པའི་གི་ལྐུགས་པ་བླུན་པོ་དེ་འདྲས། ཤེས་རབ་ཀྱི་སྣང་བ་ཅུང་ཟད་ཀྱང་མེད་ཀྱང་མཁན་ཅིག་གིས་བླང་དོར་མི་ཤེས། བླང་བའི་ཚུལ་མི་ཤེས། སྤང་བྱ་མི་ཤེས། སྤོང་ཚུལ་མི་ཤེས་པ། བླང་བྱ་མི་ཤེས། བླང་ཚུལ་མི་ཤེས་པ་དེ་འདྲས་དེ་དག་ཐམས་ཅད་ནི་ཆོས་སྒོ་ལ་ཞུགས་ཀྱང་ཆོས་ཀྱི་ཚིག་དོན་ཕྲན་བུ་ཡང་ཤེས་མི་ནུས། དེ་ནི་ཐོས་བསམ་སྒོམ་གསུམ་བྱེད་པའི་སྐལ་བ་མེད་གསུངས་རེད། ག་ཚོད་སྦྱངས་བསྡད་ན་ཤེས་རྒྱུ་ཡོད་མ་རེད། ལས་ངན་ཁ་ཤས་ནི་སློབ་གྲྭ་ལ་ག་ཚོད་གཏོང་ན་འཕེལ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 ་ཤ་སྟག་ཟེར། དེ་ནས་ཅི་མང་མང་མང་བསྟན་འགྲོ་རེད། དེ་ནི་ཁོར་ཅི་རེད་རྒྱུ་ཅི་ཡོད་མ་རེད། ད་དེ་ཁོ་ལ་དགེ་རྒན་དེ་རྫོགས་པའི་སངས་རྒྱས་དེ་འཇམ་པ་ཡང་དངོས་སུ་ཕེབས་འོང་ན་རལ་གྲི་ནམ་མཁའ་ཤར་བསྡད་ན་ལས་ངན་རང་རེད། ཅི་གང་ཤེས་རྒྱུ་བཟོ་རྒྱུ་ཡོད་མ་རེད། ད་དེ་གནས་སྐབས་ད་མ་འོངས་པ་ལ་ཕན་ཐོགས་པའི་དུས་ཀྱི་ཤོག་ཟེར་ནས་སྨོན་ལམ་ནི་རེ་ཞིག་ནི་ད་ཕྱི་དགའ་ཞིག་བཞག་བཞག་རྒྱུ་མ་གཏོགས་ཐབས་ཤེས་གཞན་ཡོད་མ་རེད། སྐལ་བ་མེད་གསུངས་རེད། དེ་འདྲ་གི་བླུན་པོ་ཁ་ཤས་ནི། ཡང་གསུམ་པ་དེ་ལ་དཔེར་ན་ལྟ་སྤྱོད་ཕྱིན་ཅི་ལོག་ཏུ་གྱུར་ཟིན་པ། རང་གི་ལྟ་བ་ནི་ཕྱིན་ཅི་ལོག་ཟས་བཅད་དུག་གསུམ་མི་དགེ་བཅུ་ལ་དགའ་བསྡད་མཁན་ཅིག་གིས་སྤྱོད་པ་བྱེད་ཚད་ཐམས་ཅད་ནི་མི་དགེ་བཅུ་མཚམས་མེད་ལྔ་མ་གཏོགས་བྱེད་རྒྱུ་མེད་མཁན་དེ་འདྲའི་ལྟ་སྤྱོད་ཕྱིན་ཅི་ལོག་ཚར་བ་ཅན་གྱིས་དེ་འདྲའི་བསྟན་པའི་གི་བདུད་ཀྱིས་ནི་བཤེས་གཉེན་གྱིས་ནི་ཟིན་ཟིན་པ་སོང་། ད་གིན་གོང་ནས་བཤད་པའི་སྡིག་པའི་གྲོགས་པོ་གསེར་ལས་གར་སེ་དུག་ལས་ཐུ་ཟེར་མཁན་དེ་རེད། བཤེས་གཉེན་གྱིས་ནི་ཟིན་སོང་བ་དེ་འདྲའི་ཅན་གྱི་གྲོགས་པོ་ངན་པ། ཕོ་ངན་པ་མོ་ངན་པ་དེ་འདྲའི་ཐུག་སོང་བ་ཡིན་ན་ནི་དེ་བདུད་དུ་འགྱུར་འགྲོ། དེ་འདྲའི་མང་པོ་ཡོད་རེད། ང་རང་ཚོ་མིག་མཐོང་ལག་རིག་རེད། ཅེས་སྔོན་མ་གྲྭ་པ་འདྲ་པོ་ཞིག་ཆོས་སྡེ་དགོན་པར་བསྡད་བསྡད་དུས་དངོས་གནས་ཡིད་ཆེས་ཆེ་ས་ཅིག་དད་པ་ཆེ་ས་ཅིག་མ་འོངས་པ་ན་འདི་ཆོས་འབྲེལ་ཞུ་ས་བྱས་ན་ལོ་ས་འགའི་བསམ་གྱི་ཡིད་ཆེས་ཀྱིས་དེ་སོགས་བཏང་ཅེས། དེ་ནས་གྲྭ་པ་འདྲ་ལོག་བདུད་མོ་འདྲ་རེ་རེ་ཐུག་འགྲོ་གི་འདུག་ག་འདྲ་རེ་འགྲོ་གི་ན་ག་རེ་རེ་འགྲོ་གི་མི་ཤེས། ཕྱི་ལུས་ཀྱི་གྲྭ་པ་ལོག་འགྲོ། ནང་གི་སེམས་ཀྱི་ལྟ་བ་ཚང་མ་ལོག་དེ་ནས་བཀའ་དྲིན་ཆེ་སའི་གི་ཆོས། བཀའ་དྲིན་ཆེ་སའི་གི་དགེ་བའི་བཤེས་གཉེན་ཐམས་ཅད་ཚང་མ་ཐམས་ཅད་ལོག་ལྟ་སྐུར་འདེབས་ཁོ་ན་བྱེད་པའི་བདུད་དངོས། རང་ཚོ་མི་རིགས་ལག་མཐོང་ལ་དེ་འདྲའི་རིག་རྒྱུ་མང་པོ་འདུག་བ། ཁྱད་མཚར་རེད་དེ། ད་དེ་འདན་བྱེད་དགོས་ཡ་ཅི་རེད་དོ། དེ་སྐྱེ་དམན་འདྲ་དེ་སོགས་དང་མ་ཐུག་གོང་ནས་ཁོ་ལ་ཨོ་ཙི་ཡོད་བསྡད་མཁན། དངོས་གནས་ད་དེ་འགྲོ་ས་དེ་སྐྱེ་དམན་དེ་དངོས་གནས་བདུད་ཀྱི་སྐྱེ་བ་འདྲ་ཅིག་ཡིན་པ་མ་གཏོགས་དུ་ད། ཁ་རོག་མི་མང་ཅིག་མིན་པ་ཐག་གིས་ཆོད་བསམ་པ་འདྲ་བོ་དེ་འདྲའི་བྱུང་རྒྱུ་འདུག་བ། དེ་ལྟ་བུ་ཅན་གྱི་དེ་གྲོགས་པོ་གྲོགས་མོ་ཟིན་རྒྱུ་ཡོད་རེད་བསམ་རེད། དེ་འདྲའི་གི་རྗེས་སུ་འབྲངས་སོང་ན་ནི། དེ་ནས་རང་བློ་ལ་བློ་ལོག་ལམ་དུ་ནི་བརྗོད་པས་ན་ཡང་དག་པའི་གི་ཆོས་དང་རྒྱབ་འགལ་སོང་རེད། བྱས་ཚད་ཐམས་ཅད་དུ་ཆོས་དང་རྒྱབ་འགལ་ཁོ་ན་རེད། ཆོས་ལ་སློབ་པར་འདོད་ཀྱང་བརྩོན་འགྲུས་ཅུང་ཟད་ཀྱང་ནི་མེད་པའི་གི་ལེ་ལོ་ཅན་ནི་སོང་རེད། ད་བརྩོན་གང་དགེ་ལ་སྤྲོ་བའོ་སོང་། བརྩོན་འགྲུས་ཅན་སོང་དུ་དགེ་བ་ལ་སྤྲོ་བ་བྱེད་བསྡད་པའི་གང་ཟག་དང་སྤྲོ་བ་འཕེལ་བའི་གང་ཟག་དེ་ལ་བརྩོན་འགྲུས་ཅན་ཟེར་དགོས་རེད། དགེ་བ་ལ་མི་སྤྲོ་མཁན། དགེ་བ་ཚོ་ཐོས་ཡོང་དུས་ནི་གཉིད་ཁུག་འགྲོ་གི་ཧོར་ཧོར་མགོ་གཡོར་གཡོར་བྱེད་བསྡད་དེ་འདྲ་ཡོད་རེད། ཆོས་སྒྲུབ་ས་དང་ཆོས་ཉན་ས་དང་ཆོས་སྒོམ་ས་སླེབས་འགྲོ་དུས། སྒྲུབ་རྒྱུ་ཅན་གྱི་ཆོས་འགོ་བཙུགས་མ་ས་གོང་ནས་ཉལ་རྒྱུ་གཉིད་རྒྱུ་འགོ་བཙུགས་ཚར་བ་ཅན་དེ་འདྲའི་ལེ་ལོ་ཅན་ལ་སོགས་པ་ཐམས་ཅད་ནི། དེ་སུ་དེ་རིང་མི་བྱ་སང་ཉིན་བྱ། སང་ཉིན་མི་བྱ་གནངས་ཉིན། དེ་སང་སང་ཉིན་གྱི་མུ་མཐུད་ནས་བྱ་བའི་གི་དུས་སྐབས་དེ་ཉི་མ་གཅིག་མ་བཞུགས་གོང་ནས་དེ་ནས་ཚེ་ཕྱི་མ་ལ་བུད་འགྲོ་གི་རེད། ཁུར་ཉི་མ་གཅིག་ལྟོ་རྒྱག་སྒོ་རྒྱག་དེ་ནས་ལེ་ལོ་དང་ནི་ཕྱི་བཤོལ་གྱིས་ནི་དབང་དུ་སོང་སྟེ་ཆོས་མི་འགྲུབ་གསུངས་རེད། ཆོས་ལ་བརྩོན་འགྲུས་བྱས་ཀྱང་རང་རྒྱུད་ལ་ནི་ཡོན་ཏན་མི་ཤེས་པའི་གི་སྡིག་སྒྲིབ་ཅན། ལས་ངན་གྱི་ཚོགས་ཞིང་བདོ་བ་གསུངས་རེད། ཁ་ཤས་ཀྱིས་ཆོས་སྒོ་ལ་ཞུགས་ཙམ་ཞུགས་ཙམ་བྱས་ཏེ་ཆོས་དེ་སྦྱོང་བ་བྱས་ཀྱང་སེམས་ནང་ལ་བསྡད་གི་མ་རེད། དེ་རིང་ཉན་ན་སང་ཉིན་ཡོད་མ་རེད། དེ་རིང་སྦྱོང་ཀྱང་སང་ཉིན་བརྗེད་ཚར་རེད་ད། ད་དེ་ནི་ལས་ངན་གྱི་ཚོགས་ཞིང་བདོ་ལྡན་གྱི་ད་གིན་གོང་ནས་མི་ཁ་ཤས་ནི་ནང་ན་གཉིས་ཀྱི་ཤི་ཆི་ཅུང་ཅུང་ཞིག་ཁ་ཤས་ལ་ནི་ཅིག་དགྲ་བགེགས་གཅོད་ཅིང་ལ་སོགས་པ་དང་རྐྱེན་ངན་སྣ་ཚོགས་པ་རེ་རེ་པའི་མཐའ་འགྲོ་ལོང་ཡོད་མེད་གང་ལ་རེ་རེ་ཅིག་ཚུར་འཕྲད་ཚར་རེ་ཅིག་གཅོད་རྐྱེན་ངན་པ་ལ་སོགས་པ་དགྲ་གཅོད་རྐྱེན་ངན་ལ་སོགས་པ་སྣ་ཚོགས་པ་ཁོ་ལ་རིག་རྒྱུ་རེད། དེ་ལྟ་བུ་ཅིག་གི་ལས་ངན་གྱི་ཚོགས་ཞིང་བདོ་བ་རྣམས་ནི་རང་གཞན་གྱི་ལས་འབྲས་མི་ཤེས་པར་གསུངས་རེད། དེ་བྱས་ཚད་ཐམས་ཅད་སྡུག་བསྔལ་གྱི་རྣམ་སྨིན་སྤྱོད་བཞིན་པ་ཐམས་ཅད་ནི་སྔན་མ་རྣམས་ཀྱི་དུས་སུ་རང་ཉིད་ཀྱིས་བྱེད་དགོས་པའི་གི་རྒྱུ་གི་ས་བོན་དེ་བཏབ། ད་ལྟ་དེ་གི་འབྲས་བུ་གི་སྡིག་པའི་ས་བོན་བཏབ་པ་དེ་ལ་བརྟེན་ནས་སྡུག་བསྔལ་གྱི་འབྲས་བུ་དེ་རང་གིས་བཏབ་པའི་ས་བོན་གྱི་སྡིག་པ་དེ་གི་འབྲས་བུ་ད་ལྟ་རང་རྒྱུད་ཚུར་སྨིན་བསྡད་པའི་དུས་སྐབས་ཡིན་པ་དེ་མི་ཤེས་པར། དེ་ནི་ཆོས་བཤད་ཀྱང་ཆོས་ཀྱིས་ཕན་གྱི་མི་འདུག་ཟེར། ཆོས་ལ་ཁ་གཏོང་རྫུན་མ་རེད་ཟེར། ཆོས་བསྟན་མཁན་གྱི་དགེ་བའི་བཤེས་གཉེན་གྱིས་ཕན་བཤད་དེ་གྲོགས་བཏགས་ཀྱང་ཁོས་མགོ་སྐོར་གཏོང་སོང་། ང་གི་ཡིན་པའི་ཁུལ་སོང་། ང་ལ་ཕན་མ་བྱུང་ཟེར་ནས་འོ་དེ་འདྲ་ཟེར་གྱི་འདུག་དེ་ལ་ལོག་ལྟ་བཤད་འགྲོ་གི་རེད་གསུངས་རེད། མི་ཤེས་པ་དང་ཆོས་ལ་ཡིད་ཆད་བྱེད་གསུངས་རེད། བླ་མ་དགེ་བའི་བཤེས་གཉེན་ལ་ཡིད་ཆད་བྱེད་ནས་སྐུར་འདེབས་ལོག་ལྟ་བྱེད། དམ་པའི་ཆོས་ལ་རྒྱབ་ཀྱིས་ཕྱོགས་ནས་ཡིད་ཆད་འགྲོ་མཁན་དེ་འདྲ་ཡོད་རེད་གསུངས་རེད། ཡིད་ཆད་བྱེད། རང་ལ་རང་དབང་མེད་པར་གཞན་གྱི་བྲན་དུ་བཀོལ་བ་རྣམས་ནི་གསུངས་ཏེ། གཞན་གྱི་བྲན་བཀོལ་བྱེད་དགོས་པ་ད་རང་དབང་རྩ་ནས་མེད་རྒྱག་པའི་ཁོངས་སུ་མི་ཚེ་ཁོ་ཐམས་ཅད་ལ་གཡོག་པོ་གཡོག་མོ་གཞན་དབང་ཁོ་ན་བཀོལ་དགོས་མཁན་རྣམས་ནི་ཆོས་བྱེད་འདོད་ཡོད་ཀྱང་གཞན་དབང་དུ་སོང་ནས་ནམ་པའི་དམ་པའི་ཆོས་སྒྲུབ་པའི་དུས་སྐབས་གོ་སྐབས་མ་བྱུང་བའི་མཁན་ནི་ཤི་ཚར་འགྲོ་གི་རེད་གསུངས་རེད། སྒྲུབ་ཏུ་མི་སྟེར། ཡང་ཚེ་འདས་པའི་གི་ལྟོ་གོས་སོགས་ནི་གནོད་པ་གཞན་གྱིས་ནི་འཇིགས་ནས་སོགས་ནས། ལྟོ་གོས་བཏང་སོང་རག་པའི་ཆེད་དུ་ཆོས་སྒོ་ལ་ཞུགས་དགོས་པ་ལྟ་བུ་དང་། གཞན་གྱི་འཇིགས་པ་ཆེན། ནད་ཀྱི་འཇིགས་པ་ལས་སྐྱོབ་པའི་ཆེད་དུ་ཆོས་སྒོ་ལ་ཞུགས། གདོན་གྱི་འཇིགས་པ་ལས་སྐྱོབ་པའི་ཆེད་དུ་ཆོས་སྒོ་ལ་ཞུགས་དགོས་པ་དེ་སོགས་ཐམས་ཅད་ནི་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་དང་འཇིགས་སྐྱོབ་ཀྱི་ཆོས་གསུངས་པ་ཅིག་ཡིན་དུས་གཞན་གྱི་འཇིགས་པ་ལ་འཇིགས་ནས་དེ་བའི་ཆེད་དུ་ཆོས་ལ་ཞུགས་བཅུག་ན་དེ། དེ་ནས་ཞེ་ཐག་པ་ནས་ནི་ཆོས་ལ་ངེས་ཤེས་མེད་པས་ན་དེ་ནི་སྔོན་གྱི་བག་ཆགས་རྙིང་པས་ནི་ཆོས་མ་ཡིན་པ་ལ་སྤྱོད་འགྲོ་གི་རེད་མ་གཏོགས་བྱས་པའི་གི་ཡང་དག་པའི་གི་ཆོས་དང་ཐར་པ་དང་ཐམས་ཅད་མཁྱེན་པའི་གི་བྱང་ཆུབ་སྒྲུབ་པའི་ལམ་དང་ཆོས་ཀྱི་རྒྱུ་རྐྱེན་ལ་འགྲོ་ཐུབ་གི་མ་རེད་གསུངས་རེད། དེ་ཆོས་སུ་སྤྱོད་ནས་ནི་ཡོ་བྱད་དང་ནི་བསྙེན་བཀུར་དང་། དེ་ནི་སྙན་གྲགས་གསུངས་རེད། དེ་ནི་ལུས་དང་ངག་གཉིས་པོ་དེ་ནི་ཆོས་པ་ཡིན་མདོག་ཞིག་གི་ཆོས་གཟུགས་བསྟན་ཆོས་ངག་བསྟན་བྱེད་ཀྱི་རེད་དེ། དེ་སེམས་ཀྱི་དེ་ནི་ལུས་ངག་གཉིས་ཀྱི་བྱེད་ཚད་ཐམས་ཅད་ཀྱི་དམིགས་ཡུལ་དེ་གཞན་ལ་མགོ་སྐོར་བསླུ་བྲིད། ཁེ་དང་རྒྱལ་ཁ་ཐམས་ཅད་རང་གི་རག་ཡ་ཆེད་དུ། གྱོང་དང་བུ་ག་ཐམས་ཅད་གཞན་ལ་སྟེར་ཡག་གི་ཆེད་དུ། དེ་ནི་ཁ་འཇམ་པོ་ངག་འཇམ་པོ་ལུས་སྙན་པོ་ལུས་རྫིག་པོ་བྱས་ནས་འོ་དེ་འདྲའི་གི་ཉམས་ཀྱིས་བསྟན་པ་ཐམས་ཅད་ཆོས་ལྟར་སྤྱོད་པར་གསུངས་རེད། སྙན་གྲགས་སྒྲུབ་པའི་གི་གཟུགས་བརྙན་པ་རྣམས་ནི་གཞན་སྣང་དུ་ནི་གཞན་གྱི་སྣང་ངོ་ལ་དུ་ཆོས་པ། རང་སེམས་བློ་ཡི་ནང་ལོགས་ལ། དེ་ནི་རང་བློ་ནི་ཚེ་འདི་ཁོ་ན་དོན་དུ་གཉེར་བས་ནི་ཐར་པའི་ལམ་དང་བྲལ་ཟིན་པ་ཅན་གྱི་རེད་གསུངས་རེད། བརྒྱད་པོ་དེ་ཡང་ནི་ཆོས་སྒྲུབ་པའི་གི་གནད་དུ་མི་ཤོང་པ་ཡིན་ནོ་གསུངས་རེད། འོ་ད་དེ་ནས་དེ་ཙམ་གྱི་སྟེང་དུ་བཞག་རྒྱུ་བྱས་ན་དགའ་ས་རེད། ད་དེའི་སྟེང་དུ་མ་ཟད་པ་གྱི་ད་དེ་གི། དེ་ནས་ཆོས་སྒྲུབ་པའི་གི་གནད་དང་། ད་རུང་ལ་ཡང་གེགས་རྐྱེན་བྲལ་སོང་བ་ག་རེ་ཟེར་གི་རེད། གེགས་རྐྱེན་ལྷག་སོང་བ་ཅན་གྱི་གི་རིགས་ཆད་བློ་ཡིས་མི་ཤོང་པ་རྣམ་པ་བརྒྱད་གསུངས་ག་རྒྱུ་ཅན་དེ་ཀློང་ཆེན་པ་གི་ཡི་གེ་མཛོད་ཀྱི་སྐབས་སུ་གསུངས་བཞག་པ་དེ་ད་རྗེས་མའི་སྐབས་སུ་འདི་ནས་མར་གསལ་བཤད་བྱེད་རྒྱུ་བྱས། འོ།